Welcome back to Deep Platform. Please subscribe. ད་མྱི་སུ་དང་སུ་ཟིག་ག་མཚོན་ན། གྲོང་ཁྱེར་དང་ཡང་ན་ཁོར་ཡུག་གང་ཟིག་ན་གནས་ན་ཡང་རང་གི་ཕ་སྐད་དེ་བརྗེད་མི་ཉན་གི། གལ་ཏེ་ཁྱོད་བོད་ལྭ་གོན་མི་ཐུབ་ན་ཡང་རང་གི་ཕ་སྐད་དེ་མ་བརྗེད་ལ། རྒྱ་སྐད་བཤད་མ་ཤེས་ན་དེ་ངོ་ཚ་ཟིག་བསམ་མི་དགོས་གི། རེད་དྲ་རང་གི་བོད་སྐད་དེ་བཤད་མ་ཐུབ་ན་ད་དེ་ངོ་ཚ་རེད་འདུག་གི། དེ་ད་ཚང་མ་གི་ཕ་སྐད་གཙང་མ་རེ་བཤད་རྒྱུ། བཀའ་དྲིན་ཆེ། ཧ་ལས་པ་རེད། བཀའ་དྲིན་ཆེའོ། ཁ་དྲོ། ཡ། ད་མི་ཅང་མེད་ནི། མེད། ཨོ་ཡ། བཀའ་དྲིན་ཆེའོ། ཡ་ཚེ། ཨོ་ཡ། ད་རྩ་མོ་རྩ་མོ་ཟིག་དྲི། ཡ། རྒྱ་སྐད་གི་ཏུའུ་ཡིན་གི་མྱིང་ང་བོད་སྐད་གི་ཆི་ཟེར་གི། ད་འདར་དབྱངས་ཟེར་ནི། ཁོའི་ཧྲི་གི་མྱིང་ང་། མགྱོགས་འཕྲིན་ཟེར་ནི། ཝེ་ཤིན་གི་མྱིང་ང་། སྐད་འཕྲིན་ཟེར་ནི་རེད། དེ་གི་འཕྲིན་ཕྲན་ཟེར་ནི་ར་ཡོད་གི། དེ་འཕྲིན་ཕྲན་ཟེར་གི། རེད། ཁྱོད་གི་ཕལ་ཆེར་སྐད་འཕྲིན་དེ་ཡང་ཅིག་རྒྱ་མ་ལག་གི་སྐད་ཆ་བཤད་ཡོང་ན་ཡང་སྐད་འཕྲིན་དེ་ཡང་གཞན་པ་ཡང་ཁ་ཁ་བཟོ་ནི་རེད་མོ། རེད་དྲ་སྐད་ཆ་ཁུ་གི་དག་མ་འདྲ་བོ་སྒྲ་རྒྱུ་མ་ཡི་ཁ་མ་ནས་དོན་རྒྱུ་ཚུར་ཡེ་ཡོང་ན། སྐད་འཕྲིན་མྱིང་ངོ་མ་དེ་ཡིན་མ་རེད། དེ་མྱིང་འཕྲིན་ཕྲན་ཟེར་ནི་རེད། ཨོ་ཡ། ཡ་མཚན་ང་དུ་མི་བཤད་དགོས་གི་ཡ། ཁོ་ང་ཚོ་གི་ད་ངོ་འདྲ་འདྲ་ཟིན་གི་མེད་གི། རྩ་མོ་རྩ་མོ་ཟིག་དྲ། ཡ་ཚེ། རླངས་འཁོར་ཟིག་ག་ཤན་ཏེ་ཟེར་རྒྱུ་ཟོ་དེ་ཆི་ཟེར་གོ། ཤན་ཏེ་ཟེར་རྒྱུ་ཟོ། དེ་མྱིང་བོད་སྐད་གི། ཤན་ཏེ་རེད་མོ། ད་ཤན་ཏེ་ཟེར་དུས་དེང་རབས་ཟེར་རྒྱུ་འདྲ་ཟིག་རེད་གོ། རེད། ཐད་སྒྱུར་རེད་འདིར། རེད་མོ། རེད། རེད་རེད་རེད། དེང་རབས་ཟེར་ཆོག་གོ། རེད། ཐད་སྒྱུར་རེད། ཡ་མཚན་ཟིག་སྔར་གི་བོད་གི་ལོ་རྒྱུས་གཏམ་མྱིང་། བོད་གི་ལོ་རྒྱུས་དྲ་མི་དྲི་མི་རེ་ཞིག་ཡ་ཞིག་གི་འདྲི་རྒྱུ་རེད་ན་ས་རེད་དྲི་ར་རེད། བོད་ཡིག་ཐོག་མར་གསར་བཟོ་བྱེད་མཁན། སློབ་དཔོན་ཐོན་མི་སམ་བྷོ་ཊ་ཡིན་ནི་རེད་ད། རེད། ཡ་མཚན་ང་གི། དེ་འཕྲོ་གི་དེའི་ཚོགས་གི་ཙི་གེ་ཟིག་ཁ་ཤས་ཟིག་ཡ་ལ། གཡང་ར་སྒོ་བཞི། གཡང་གི་ར་བ་སྒོ་བཞི། གཡང་གི་ར་བ་སྒོ་བཞི། གཡང་བཞི་ཟེར་ནི་རེད་ད། གཡང་ར་སྒོ་བཞི། གཡང་གི་ར་བ་སྒོ་བཞི་ད་འབྲོག་གི་འཚོ་རྟེན་ཆ་རེད། ཨོ་ད་ལྟ་འབྲོག་གི་འཚོ་རྟེན་ཆ་འབའ་འཛི་ས་དོ་ང་རོང་བ་ཡིན་ནི་རེད་གོ་ཨེ། ཁྱོད་ནི་མ། རྩ་མོ་ཟིག་དྲི། དུ་ཚ་ཟིག་ཟིག་མི་ཤེས་གོ་ངོ་མ་ད་ཐང་། མི་ཤེས་ན་མི་སྐྱོན། མི་ཆེ་ལྷ་འདི་སློབ་འཇོག་ཟླ་བོ་བ་ངི་ཤེས་འཇོག་ག་རེད་རེད། སྐྱོན་ནི་མ་རེད། ད་གི་གཅིག་འབྲི་ཟེར་གོ་ནི། ཨོ་འབྲི། མ་མོ་ཟེར་གོ་ནི། ཨོ་མ་མོ་རྒོད་མ། ར་མ། ར་མ། འབྲི་མ་མོ་རྒོད་མ་ར་མ། དེ་ཚ་བཞི་དེ་རེད་མོ། ཚ་ཐུབ་ཡི་ལ་ལ་ཟིག་གི་ནོར་རྟ་དུ་མི་ཟིག་ག་སྤྱིར་བཏང་ཡིན་ན་མིན་ན་མ་འབོ། ཨོ་ཐུབ་བཞི་དག་གཡང་ར་སྒོ་བཞི། ཨོ་རོང་བ་རེད་ཡ། རེད་རེད། ང་ཚོ་བོད་གི་གཞུང་གི་ཐོག་མ་དེ་གང་རེད། གཞུང་གི་ཐོག་མ་དེ་ད་ཡ་ར་ས་ཟིག་ཡིན་གྱི་རེད། འོ་ད་མི་གོ་གི་ཡ། རེད་རེད་རེད། ཡ་ར་ས་ཟིག་ཡིན་གྱི་རེད། ད་མི་ནི་མི་གོ། ཡར་ལངས་ཟོན་ཐང་། རེད་ན། རེད་ལ་ཟེར། ཡར་ལངས་ཟོན་ཐང་ཟེར་གོ་འདྲ། ཡང་རོང་བ་འབྲོག་པ་ཟེར། བོད་གི་ལོ་རྒྱུས་འདྲ་བོ་ཡོད། བརྡ་སྤྲོད་གི་ཕྱོགས་གི་ར་རེད། དཔེ་ཆ་ཕྱོགས་གི་འདྲ་ད་ཆོག་ག་རྩ་མོ་རྩ་མོ་ཟིག་དྲ། ཡི་གེ་འབྲི་རྒྱུ་དགའ། ཡི་གེ་འབྲི་རྒྱུ་ཙིག་ཟོ་ཟིག་དགའ་དགའ་རྒྱུ་དགའ། འབྲི་པ་ཡིག་མཁན་གྱི་གཅེས་ནོར་བཞི་དང་གང་ཆ་རེད། སུ་ནས་མི་ཤེས། གཅིག་སྨྱུ་གུ་རེད། གཅིག་ཤོག་བུ་རེད། ཤོག་བུ་རེད། གཅིག་སྣག་ཚ། གཅིག་སྣག་བུམ། ཨོ་ལ་ལགས་སོ། ཆ་བཞི་ད་ང་ཆ་ཡང་རིག་གནས་པ་ཡིན་ན་རེད། རིག་གནས་མེད་ན་ཡི་གེ་འབྲི་ཤེས་ནི་ཟིག་འདི་ཡིན་ན་མིན་ན་ཤེས་དགོས་ནི། ལགས་སོ་ལགས་སོ། ཧ་ལས་པ་ངར་གི་དེ་ནས་ཁྱེད་ཀྱི་ཁ་ཕྱོགས་འདི་ན་གཞོན་གི་སྡེ་ཁག་གི་ཆེད་སྐད་ཡིག་གི་འདི་སྟེང་རེ་བ་འདྲ་རྒྱག་རྒྱུ། ལྷ་མེད་ན་ང་བྱུང་གི་ཡིན་ན་ཅི། སློབ་གྲྭ་ཡིན་ན་ར་ཙིག་ཟོ་ཟོ་བོད་གི་ཕྱོགས་གི་སློབ་གྲྭ་ཅན་པོ་དེ་ཅན་པོ་ཙིག་ཟོ་ཟོ་སོང་མྱོང་ནི་ཡིན་ན། དེ་གི་ད་ཅིག་བོད་ཡིག་བོད་སྐད་དེ་ད་ངོ་མ་ཅིག་དགའ་གི། ཅིག་སྦྲག་སྐད་བཤད་ན་ཆི་ཟེར་དགོས་ནི་ཙིག་ཟོ་ཟོ་ཡོང་ཞིག་བློ་མི་བདེ་ནི་ཅན་པོ་གི་གྲ་ཡོད། ཡོད་གྲ་ཡོང་ཅིག་ཆི་ཟེར་དགོས་ནི་རེད་བོ། ད་ལོ་རྒྱུས་ཀྱི་ལ་ཁ་ནས་བཤད་ན་ཡང་ཅིག་ཙིག་ཟོ་ཟོ་ལོ་རྒྱུས་ཀུན་འདུས་མེ་ལོང་ཅན་པོ་དེ་ཆ་རབ་ཏུ་བསྟན་མྱོང་ར། ཡང་ཅིག་ད་སོ་མ་གི་འདྲ་ཅིག་གཞུང་ར་སྒོ་བཞི་དེ་འདྲ་ཡང་དེ་རེ་ཡོད་འདི་ཡང་ཨ་ཙི་ཨ་ཙི་སོ་བློ་མི་ཆིག་གི། མི་སྐྱོན་སྐྱོན་ནི་མ། མ་འོངས་པ་ན་ཤེས་སོང་ར། རེད་ལ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། སུ་ཚང་གི་གསུང་རེད། པཎ་ཆེན་ཚང་གི་གསུང་རེད། སྐུ་གཟུགས་པཎ་ཆེན་རིན་པོ་ཆེ། སྐུ་ཕྲེང་ཆེར། སྐུ་ཕྲེང་བཅུ་པ་རེད་མོ། རེད་རེད་རེད། ད་ལས་པ་ཟེར་རེད། པཎ་ཆེན་ཟེར་ནས་ཁྱོད་འབོ་ཨ། ལགས་ཀྱི། ཨོ་ཁ་དྲོ་ཡ། ཡ། དེ་རིང་སང་ཉིན་སྐབས་དེ་སྐད་འདི་མ་ར་མ་ཁ་ཁ་གོ་ག་རེད། ཁ་གོ་ནི་སྐབས་དེ་སྐད་ཡིག་འདི་བདག་པོ་རྒྱག་དགོས་ན་ང་ཚོས་ཐོག་མར་པཎ་ཆེན་རིན་པོ་ཆེ་དྲན་དགོས། རེད་རེད་རེད། རེད། རེད། རང་དྲན་རྟེན་གྱི་ཚུལ་དང་མ་འོངས་པ་ན་སྐད་ཡིག་གི་ཕྱོགས་འབོད་སྐུལ་བྱས་པའི་ཕྱིར། ལགས་སོ་ལགས་སོ་ལགས་སོ། ཡ། བོ་ཟི་ཆོ་ད་ཧ་ལས། ཡ། བཀའ་དྲིན་ཆེ། ལྷག་ཏུ་འདི་རྒྱ་ནང་ན་བོད་སྐད་བརྗེད་དུས་ཚང་མ་སྐྲག་གོ་སྐྲག་མི་ཉན་ག་བཀའ་དྲིན་ཆེ། ལྷ་སྐྲག་ནི་དེ་ཚོ། ཁོ་ཆོ་ད་སྐྲག་རྒྱུ་མེད། བཀའ་དྲིན་ཆེ། ཡ། ཁ་དྲོ། 冰红茶 བོད་སྐད་ཆི་ཟེར་གོ། ཇ་དམར། རེད་ལེ། རེད། ཙ་ག་ཙ། དེ་ན་རྒྱ་གི་ཁུ་གི་ཁུ་ལ་བོད་སྐད་ཆི་ཟེར་གོ། ཁུ་ཁུ་ཁུ་ནག་ཁོར་ཁོར་ཁུ་ནག་ཁོར་ཁོར་ཁུ་ནག་རེད་ལེ། རེད་རེད། 花茶 གི་མྱིང་བོད་སྐད་ཆི་ཟེར་གོ། ཧ་མི་གོ་ནི། ཐད་སྒྱུར་ཐད་སྒྱུར། 花茶། 花茶 ཟེར་གོ་རྒྱ། མེ་ཏོག་ཇ་ཟེར། རེད། ཐད་སྒྱུར། ད་ག་ཐད་སྒྱུར། ད་ལོ་རྒྱུས་སྐོར་ཟིག་དྲི། ཨོ་ཡ། བོད་ཀྱི་ཡི་གེ་ཐོག་མར་མཛད་པ་པོ། ཐོན་མི་སམ་བྷོ་ཊ། སློབ་དཔོན་ཐོན་མི་སམ་བྷོ་ཊ་རེད། རེད། ད་ན་གངས་ཅན་འཇམ་དབྱངས་རྣམ་གསུམ་ཞིག་གངས་ཅན་འཇམ་དབྱངས་རྣམ་གསུམ། ཀློང་ཆེན་རབ་འབྱམས། རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ཡ་མཚན་ན། ཡ་དེ་ན་འབྲུ་པ་ཡིན་མཁན་གྱི་གཅེས་ནོར་བཞི་དེ་གང་ཆ་རེད། སྣག་ཚ། རེད། སྣག་ཚ། རེད། སྣག་ཚ། ཅི་ཟེར་རེད་དང་། ད་ལྟའི་ཡེ་ཙི་ཏྲ། ཤོག་བུ། ཤོག་གུ། ཤོག་གུ། དེ་ནས་སྨྱུ་གུ། སྨྱུ་གུ། གྲངས་ཀ། དེ་ནས། སྣག་ཚ་དང་ཤོག་བུ་སྨྱུ་གུ་གསུམ་འདི་ལ་བརྒྱ་ཆ་100་གྲངས་ཀ། རེད་རེད། གཅིག་སྣག་བུམ། སྣག་བུམ། སྣག་ཚ་བླུགས་སའི་སྣག་བུམ། ཨོ་ཡ་ཡ་ཀར་སི། ད་ཡེ་ཙི། ཤེས་ན་ཡག་པོ་འདྲ་རེད། རེད་རེད། ཁ་བྱང་ཡག་པོ་རེད། རེད་ཏག་ཏག། ཨ་ལེ་བ་ང་རིག་ད་ཁར་ཅི་དྲི་ད། ཆོད་ཆོད། ཙ་མོ་ཅི་དྲི་རེད། ཨོ་ཡ། ཙ་མོ་ཙ་མོ་ཟིག་དྲི་ཨ། ཨོ་ཡ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། རེད། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། ཆོས་རྒྱལ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཡ་མཚན་ཅི་ང་། ཨོ་ཡ། ཁྱིམ་ཐང་ཅིག་གི་རེ་བ་ཟིག་ཁ་བརྡ་རེ་བྱས་ན། ཨོ་ཡ། ཁྱེད་ཀྱི་བསམ་ཕྱོགས་ཀྱི་ང་ཆ་བོད་ཀྱི་སྐད་ཡིག་གི་ཕྱོགས་རེ་བ་ཞུ་རྒྱུ། དེ་ད་ལོ་ང་ཚོ་བོད་ཡིག་དེ་མཐོ་རྒྱུགས་དགོས་ནི་རེད་ལེ། མཐོ་རྒྱུགས་དགོས་ནི་བོད་ཡིག་རྒྱུགས་སྤྲད་རྒྱུ་དེ་ད་ཆོས་ཟེར་གི་རེད་གོ། མེད་པོ་བཟོ་ས་རེད་ལེ། རེད་རེད་རེད། དེ་ནས་དེ་ནི་མེད་པོ་བཟོ་ས་རེད། རྒྱལ་ཁབ་ཀྱི་ངའི་ནང་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཇེ་ཉུང་རེད་ཚར་དེ། ངའི་ནང་གི་རང་རང་བོད་ནང་གི་ཨུ་རུ་མི་སྡུག་མ་བྱེད་ལ་ཅི་འདུག་དེ་ནས་མ་ཉམས་འགྲོ་རྒྱུ་རེད་དྲན་འདུག་དེ་ནས་ང་ཚོ་ལོ་ཉུང་གི་ད་ནི་རྒྱུད་པ་གསར་པ་ནི་ནང་གི་ང་ཚོ་སྒྱུ་རྩལ་དགེ་ནས་ན་འདྲ། དེ་ནས་གླུ་དབྱངས་འདྲ་འདྲ། ཞབས་བྲོ་འདྲ་འདྲ། དེ་ཆ་གཅིག་གི་ཡིན་ལ་ཅི་འདུག་བོད་ཀྱི་ངོ་རྒྱུ་ཅི་ཟེར་གི་རེད་གོ། བོད་ཀྱི་བོད་སྐད་དང་བོད་ཀྱི་ལོ་རྒྱུས་དང་སྲོལ་རྒྱུན་དེ་རྣམས་མུ་མཐུད་དུ་རྒྱུན་འཛིན་བྱེད་བཞིན་དུ་སྒྱུ་རྩལ་དགེ་ནས་གླུ་ལེན་རྒྱུ་རེད་ལེ། ད་ང་འདྲ་གི་ང་གཉིས་འདྲ་གི་དུ་གླུ་པ་རེད། ང་གཉིས་གླུ་ན་གླུ་བཟོ་འདི་ཤོད། དེ་ང་གཉིས་འདྲ་ལ་ཅི་འདུག་ངོ་ནོ་རང་རང་གི་ཕ་སྐད་ཡོད་རེད་ལེ། དེ་བོད་སྐད་བོད་ཡིག་གི་གླུ་འདྲ་བཟོ་དེ་འདྲ་ཞིག་འདུག་དེ་ནས་དེ་འདྲ་མཉམ་གཅིག་བཙུགས་ལ་ཅི་འདུག་དེ་ང་ནང་གི་བོད་ཀྱི་རིག་གནས་དེ་མུ་མཐུད་དུ་དེ་ནས་ཅི་ཟེར་གི་རེད། རྒྱུན་འཛིན་བྱེད་རྒྱུ་དེ་གོ་སྐབས་དེ་ཆེ་ཆེ་རེད་དྲན་རེད། དེ་གྲོང་མི་སྐྱེ་མེད་ཁ་དྲོ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོ་ཅན། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡི། སུ་སང་སང་། ཅི་པཎ་ཆེན་རིན་པོ་ཆེ་རེད་དོ། པཎ་ཆེན་སྐུ་ཕྲེང་། པཎ་ཆེན་སྐུ་ཕྲེང་10པ། སུ་སང་གི་ར། ཨོ་རེད་རེད། ཁྱོད་ལ་སྐྱེ་ཟིག་བུན། རྫ་མ་ཐུག་ད། ཁོ་ཆོ་ད་འོ་ཁ་ནི། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ཁྱེད་ཀྱི་ངོ་མ་ཟིག་དྲ། ཨོ་ཡ་ཨོ་ཡ། རྒྱ་སྐད་གི་ཧོང་ཉུ་གི་མྱིང་བོད་སྐད་ཆི་ཟིག་གི། གླང་དམར་ཟེར། རེད་ན། རེད་ཨ། ཨ་ལེ་བ་ཟིག་པའི་སི་ཁི་ལི་གི་མྱིང་ང་བོད་སྐད་ཆི་ཟིག་པའི་སི་ཁི་ལི་ཟེར་ཡ། པའི་སི་ཁི་ལི་གི་མྱིང་འཁོར་ཁུ་ཁུ་ནག་རེད་གོ། པའི་སི་ཁི་ལི་གི་མྱིང་ཟེར་ཡ། ལུག་སི། འོ་སི་ཁུ་ནག་རེད་ན། ཡ་མཚན་ང་ར། ཨ་ལེ་བ་ཟིག་ཇ་ཁང་གི་སྐོར་གི་ཟིག་དྲ། ཨོ་ཡ་ཨོ་ཡ། དཔའ་ཁྲ་གི་མྱིང་བོད་སྐད་ཆི་ཟིག་གོ། དཔའ་ཁྲ། དཔའ་ཁྲ་གི་མྱིང་བ། ཐད་རྒྱུད། ཐད་རྒྱུད་རེད་ད། དཔའ་ཁྲ་གི་མྱིང་བ་ག་རེ་ད་དུ་མ་ཞིག་ག་རེ་ཡ་ཟིག་གི། མེ་ཏོག་ཇ། ཨོ་མེ་ཨ། མེ་ཏོག་ཇ། ཨོ་མེ་ཏོག་ཇ། ཨོ་ཡ། རེད་ན། ཨོ་ཡ། ཐད་རྒྱུད་རེད། ཨོ་ཡ། ཧ་ཟི་མ་ཞིག་རེད། མི་རྐྱང་། བཀའ་དྲིན་ཆེ་ད་ཞིག་རེད། ཐད་རྒྱུད་རེད་ད། རེད། འདི་བྱ་འགྱོ་བ་ཆེ་ཞོག་ཤེས་བྱ་གི་སྟེང་ནས་ཐོག་མར་དང་པོ་རྟེན་འབྲེལ་བོད་ཀྱི་ཡི་གེ་ཐོག་མར་མཛད་པ་པོ་བོད་ཡིག་བོད་ཡིག་ཐོག་མར་མཛད་པ་པོ་རེད། ཐོན་མི་སམ་བྷོ་ཊ། ཐོག་མར་ཐོན་མི་སམ་བྷོ་ཊ་རེད་ན། རེད་ཨང་། ཧ་ལས་པ་ཟིག་རེད། དེའི་འཕྲོ་ནས་ཆི་གི་ཚང་མ་ཟིག་གི་ལོ་འདྲ་འདྲ་ལོན་གི་མེད་གི་འདི་ཤེས་རྒྱུ་ཟིག་ད་ཡིན་ད། གཡང་ར་སྒོ་བཞི་དུ་གཡང་གི་ར་བ་སྒོ་བཞི། གཡང་གི་ར་བ་སྒོ་བཞི་ཟེར་དུས་ཡང་མིང་གི་ཁ་ཟེར་རེད། ཤེས་རྒྱུ་ངོ་མ་རེད། འབྲོག་པ་གི་འཚོ་རྟེན་ཆ་རེད། ག་རེ་ད་གཡང་གི་ར་བ་སྒོ་བཞི། འབྲོག་པའི་འཚོ་རྟེན་ཚོ་རེད། ད་བདག་མ་བཞི་ཡོད་ནི་ཤེས་རྒྱུ་ཟིག་རེད། ད་ད་དུ་ག་ཁུར་ཞིག་ན་ད་མི་ཞིག་ན། རྟ་ནོར་ལུག་གསུམ་བརྩིས་ན་ཆོག་གི། རྟ་ནོར་ར་མ་བརྩིས་ན་ཆོག་གི། སྤྱིར་རྟ་ནོར་ལུག་གསུམ་ད་ར་མ། སྤྱིར་ཀར་རྒོད་མ་དང་འབྲི་མ་མོ་ར་མ་ཟེར་གོ་འདྲེ་ན། རེད་ཨང་། དེ་མི་ཟེར་རེད། ཨོ་ཡ་ཨོ་ཡ། ཡ་མཚན་ཆེ་གི། ད་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཞིག་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ད་ཕལ་ཆེར་ཤེས་རྒྱུ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ཇ། ད་ནི། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན། ད་གི་དེ་ཨ་མ་ཞིག་རོ། མངའ་བདག་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན། ཨོ་ཡ་ཨོ་ཡ། དྲག་གི་ཡ། ཨ་མ་ཞིག་བསམ་ཤོག་གི་རེ་བ་རེད། ན་གཞོན་སྡེ་ཁག་ག་ཕར་ཁུ་ཁུ་ཤག་ནས་ཨེ་ཡོད། དག་ཞིག་གི། ཕ་ཡུལ་གང་ཡིན། ཕ་ཡུལ་འདི་རེད། མགོ་ལོག་ནས་རེད། ཡ། ད་ཡ་མཚན་ཆི་ཟེར་དགོས་འགྲོ་གི། འདི་མིའི་ཐད་གཏོང་གི་ལམ་ནས་དེ་རིང་ཁ་སང་གི་བོད་གི་སྐད་ཡིག་གི་གནས་བབ་འདི་ཞིག་གི་ཉག་ཕྲ་ཉམ་ཆུང་གི་འདི་མོ་གི་དུས་ཚོད་ཟིག་དང་ཞིག་གི་ཡང་གྲོང་ཁྱེར་འདི་མོའི་བོད་མང་ས་འཚོ་བསྡད་ཡོད་ས་རྒྱ་གྲོང་འདི་མོ་ཟིག་ནས་ཡང་ཞིག་གི་ཆུ་བོད་སྐད་ཡིག་གི་ཕྱོགས་འདི་ཡི་ཤུགས་རྒྱག་གི་འདི་འགྲོ་གི་ནོག་ཞིག་གི་བཀའ་དྲིན་ཆེ། ཡ་མཚན་དགའ་ཐལ། དེར། བཀའ་དྲིན་ཆེ། ད་གི་ཆུ་འདི་ཐད་གཏོང་བ་རིག་མྱོང་མང་དེ་ཡ། ཁ་དྲོ་ཧ་ནི། ད་གི་དུ་མོ་ཟིག་རེད། ཡ་མཚན་ཁྱོད་བཀའ་དྲིན་ཆེ། དེ་མི་ད་གི་དེ་ཤི་ཇི་ནས་ན་ད་འདི་ཤི་མང་ཚོ་འདྲི་ཤི་བྱ་གོང་ནས་རང་རང་ན་ཤི་ཁི་རི་ཡ་ད། བཀའ་དྲིན་ཆེ། ཁྱོད་ཤི་བཀའ་དྲིན་ཆེ། ང་ཚོ་མ་འོངས་པ་ན་ན་གཞོན་སྡེ་ཁག་གི་སྐད་ཡིག་དང་དེ་ཡིན་ན་མིན་ན་ཤུགས་རྒྱག་དགོས་གི་ན། དགོས། ངོ་མ་དགོས། སྐད་རིགས་སྣ་ཚོགས་ཤེས་ན་བཟང་མོ་ཅང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། སུ་སང་གི་གསུང་རོགས། འདི་པཎ་ཆེན་རིན་པོ་ཆེ་རེད། རེད་ཡ། ཧ་ལས་པ་ངས་ཁྱོད་ལག་ཁྱེར་གི་ན། ཨོ་ཡ་ཨོ་ཡ། ད་ལྟ་མེད་ན་མི་ ཁྱོད་གྲ་སྒྲིག་ཕྱིར། ཡ་ཁྱོད། བཀའ་དྲིན་ཆེའོ་ཞིག་ཁྱོད་ཞིག་ཧྲ་གི་ངོ་མ་ཡ་མཚན་ཟེར། པཎ་ཆེན་རིན་པོ་ཆེ་དེ་ང་ཆ་གི་ན་གཞོན་སྡེ་ཁག་ཡིན་ན་རེད། སྐད་དང་ཡི་གེ་དེ་ཉམས་དགོས་ནི་སྐབས་དེ་ཡར་སླར་གསོ་བྱེད་དགོས་དེ་ཡིན་ན་མིན་ན་གང་ཟིག་པཎ་ཆེན་རིན་པོ་ཆེ་དྲན་དགོས། ངོ་མ་རེད། ངས་དྲན་རྟེན་གི་ཚུལ་རེད། བཀའ་དྲིན་ཆེ། རྗེས་མ་ཡང་སྐད་ཡིག་གི་ཕྱག་ཁེར་ཆེ་རེད། ཨོ་ཡ་ཨོ་ཡ་ཨོ་ཡ། བཀའ་དྲིན་ཆེའོ། ཨོ་ཡ། ཡ་ཤོག་རྒྱ་སྐད་གི་快书གི་མྱིང་ང་བོད་སྐད་ཆི་ཟེར་གོ། མགྱོགས་འཕྲིན། རེད། ཡ་མཚན་ང་། རྒྱ་གི་关注གི་མྱིང་ང་བོད་སྐད་ཆི་ཟེར་གོ། དོ་ཁུར། རེད། དོ་ཁུར། ཧ་ལས་པ་ང་། འདི་བར་ནས་མྱི་འདྲ་ཅིག་འོ་མར་ཁྱོད་ལྟ་བ་ཡ་མཚན་ང་། ད་ན། རྒྱ་སྐད་གི་微信གི་མྱིང་བོད་སྐད་ཆི་ཟེར་གོ། སྐད་འཕྲིན། རེད་རེད་རེད། སྐད་འཕྲིན་ཡང་ཟེར་གོ་ཀ། སྤྱིར་བཏང་རེམ་འབྲི་མང་ཚོ་ནང་འཕྲིན་འཕྲིན་ཟེར་གོ་ཀ། ཨོ་ཡོད་ཡོད། ཡོད་གི་ན། ཡོད་ཡོད། འཕྲིན་འཕྲིན་ཟེར་གོ་ཀ། རེད། ཨོ་ད་ལྟ་རང་རང་གི་ཡང་ཅིག་དུ་བརྫིས་ན་འགྲིག་གི་བསམ་ན་ཡང་འཕྲིན་འཕྲིན་བརྫིས་ན་ཀྱག་ཀྱི་བདེ་མོ་རེད་ཨ། རེད་རེད་རེད། བདེན། ཧ་ལས་པ་ངར་ག་ཕུན་སུམ་ཚོགས་པ་ཟེར། ད་རང་ངི་ཁྱོད་རླངས་འཁོར་གི་མཚོན་རྟགས་སོ་ཅང་ལྟ་མྱོང་། རླངས་འཁོར་གི་མ་ཆ་ག་མང་ང་ལྟ་མ་མྱོང་ཡ། གོ་མྱོང་འདྲ་ན་དེ་མོ་ཡོད། དེ་གོ་མྱོང་རྒྱུ་རེད། ཁེ་རེ་རེ་ག་ཉིན་རེ་གོ་རྒྱུ་རེད་ན། དེ་ན་雪佛兰གི་མྱིང་བོད་སྐད་ཆི་ཟེར་གོ། ལ་ལ་ཟིག་གི་ཆི་ཟེར་གོ་ཅིག་རྩྭ་ཐབ་འདྲ་ཟིག་སྨན་ཁང་རྟགས་མ་ཟེར་ནས་འོག་གི་ད། གསེར་གླག་ཟེར་གོ། གསེར་གླག་མི་དྲན་ན་ཁག་མེད་གི་མ་བལྟས་དེ་རེད། རེད། གསེར་གླག་རྟགས་ཅན། ཡ་མཚན་ཟིག་ངར། ཤེས་བྱ་ལྟ་མྱོང་། ཤེས་བྱ་ཙི་གེ་ལྟ་མྱོང་། ཙི་གེ་ལྟ་མྱོང་ཟིག་ཐོག་མར་རྩ་མོ་ཟིག་བྲིས་རེད། རེད། རྩ་མོ་རྩ་མོ་ཟིག་བྲིས་རེད། བོད་ཀྱི་རྒྱལ་པོ་ཐོག་མ་སུ་རེད། གཉའ་ཁྲི་བཙན་པོ། རེད་ཨ། རེད། དེའི་འཕྲོ་ནས་ཆི་གེ་ཟིག་ག་སེ་ཟིག་བྲིས་རེད། གངས་ཅན་འཇམ་དབྱངས་རྣམ་གསུམ་གང་ཆ་རེད། གངས་ཅན་འཇམ་དབྱངས་རྣམ་གསུམ་ཟེར་དེ། ཨོ་ཡ། འཇམ་དབྱངས་རྣམ་སྒྲོལ་མ། མ་ད་གངས་ལྷག་པའི་ལྷ་གསུམ་མིན། གངས་ལྗོངས་ལྷག་པའི་ལྷ་གསུམ། གངས་ཅན་འཇམ་དབྱངས་རྣམ་གསུམ། དེ་ངས་ཀྱང་མི་ཤེས་ཀྱང་མི་ཤེས། མི་ཤེས་ག། ཁག་ཡོད་ནི་མ་རེད། གོ་མ་མྱོང་རྒྱུ་དེ་མོ་ཡོད་རྒྱུ་ར། རྗེ་རྒྱལ་བ་ཙོང་ཁ་པ། ཨོ་རྗེ་རྒྱལ་བ་ཙོང་ཁ་པ། འཇམ་མགོན་ས་སྐྱ་པཎྜི་ཏ། འཇམ་མགོན་ས་སྐྱ་པཎྜི་ཏ། ཀུན་མཁྱེན་ཀློང་ཆེན་རབ་འབྱམས། དེ་རྣམ་པ་གསུམ་དུ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་སྤྲུལ། དེ་གི་གངས་ཅན་འཇམ་དབྱངས་རྣམ་གསུམ། མཐའ་མཇུག་གི་རྩ་མོ་ཟིག་ག་ཁེ་རེ་ཟིག་བྲིས་ཨ། ང་ཚོ་བོད་ཀྱི་མཁར་གི་ཐོག་མ་དེ་གང་རེད། མཁར་གྱི་ཐོག་མ། ཨ་ཙི། ཡིན་བོད་བླ་མཁར། ཨོ་ཡིན་བོད་བླ་མཁར། རེད་ཨ། མཁར་གྱི་ཐོག་མ་ཡིན་བོད་བླ་མཁར། ཁ་བརྡ་འདྲ་བྱེད་རྒྱུ་རེད་བ་འདྲ། ད་རང་རང་གི་དེ་གི་དེ་ཕ་སྐད་དེ་བརྗེད་མི་ཉན་གི་ཧན། ད་དེ་གི་དེ་ཏག་ཏག་རེད། རྒྱ་ནང་ང་མང་ང་ཐོན་ནོ་ན་ད་ཅིག་བོད་ད་དེ་མི་ཐུག་རུང་ཅིག་རྒྱ་སྐད་འདྲ་བཤད་ནི་དེ་མོ་ཡོད་གི་མང་ང་། བདེན་གི་བདེན་གི། ད་དེ་གི་རང་རང་གི་ཕ་སྐད་དེ་གཙོ་བོ་བཤད་འདུག་གི་ད། ཆི་ཟིག་འགྲོ་གི་ད་རྒྱུན་པར་དུ་འཚོ་བའི་སྟེང་ཡིན་ན་ཆི་ཟིག་སྟེང་ཡིན་ན་ཕ་སྐད་དེ་བཀོལ་གི་དེ་ནི་དེ་གི་དེ་ཡ་མཚན་གི་བོད་སྐད་ཡིག་བཟོ་རྒྱུ་དེ་ཕུན་སུམ་ཚོགས་པ་ཟིག་རེད། བདེན་གི་ཆི་མ་བདེན། རིག་གནས་ཟབ་མོ་རེད་ད་དེ་གི་དེ་དེ། བདེན་གི། ཡ་མཚན་གི་དེ་གི་དེ་སྦྱོང་བ་ད་དུང་ཡིན་ན་ཡ་མཚན་གི་ཉན་གི་ད། ཁྱེད་ཀྱིས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ལ། བོད་ལྭ་གྱོན་པར་ངོ་ཚ་ན་དེའང་མ་གོན་ན་ཆོག་འོ་ན་ཁྱེད་ཚོས་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན་ཟེར་གསུང་ཆོས་བཟོ་བ། ངོ་ཡོད། སུ་གསུང་གི་གསུང་ཡིན། མཁན་ཆེན་བོན་འདི་ས་དོ། མ་རེད། ཨོ། པཎ་ཆེན། པཎ་ཆེན་སྐུ་ཕྲེང་10་པ། པཎ་ཆེན་རིན་པོ་ཆེ་ནི། རེད་རེད་རེད། སོ་ཧ་ལས་པ་ཤེས་དགོས་ཀྱི་རེད། དེ་ཨོ་ཡ། ཤེས་དགོས་ན་ཡང་དེ་གི་ཅིག་སྐད་དང་ཡི་གེ་དེ་རིགས་ཞེན་འདྲ་འདྲ་ཤེས་ནས་གཟབ་ནས་དེ་འདྲ་རེད་ཨ། རེད་རེད་རེད། གོ་ཆོད་ཨོ། ཨོ་ཡ་ཨོ་ཡ། ལག་སྐྱེས་ཟིན་པོ་ཨ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་ཉེ་ཉེ་ལོ། པཎ་ཆེན་སྐུ་ཕྲེང་10་པ་ཟིན། ཨོ་གོ་ཆོད་ཨོ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། ས་ལ་མ་སོང་ཨ། ཡ་ཡ་ཡ། ཨོ་ཡ། རྒྱ་གི་红牛གི་མྱིང་ཆི་ཟིག་རེད་བོད་སྐད་གི། གླང་དམར། རེད་ཡ། ཡ་མཚན་ང་རྩྭ་ག། རྩྭ་གི། རྩྭ་གི། དེ་ན་宣传刀གི་མྱིང་། འདི། འདི་མྱིང་། འདི་མྱིང་། འདི། འདི་མི་དྲན་གྱི་ན་ཟིག་རེད་བོ། ཕྱིར་གི་རྒྱུན་དུ་མ་ཕྱིར། ཚ་ལུ་མ་གི་ཁ་བ་ཅན་གོ་རེད། རྒྱ་སེར་མང་གི། རྒྱ་སེར་མང་། དེ་ན་啤酒གི་མྱིང་ཆི་ཟིག་གོ་ནི། སྦི་ནག། འབུ་ཆུང་རེད་ན། འབུ་ཆུང་། རེད་ཡ། བོད་གི་ལོ་རྒྱུས་ལྟ་སི། ཤེས་བྱ་ད་དེ་ས་ཤེས་བྱ་ཤེས་ག། ཡ་མཚན་ཧྲ་གི། དེ་ན་རྟེན་འབྲེལ་གི་ཐོག་དང་པོ། ང་ཅག་གི་བོད་ཡིག་ཐོག་མར་མཛད་པ་པོ་སུ་རེད། ཐོན་མི་སམ་བྷོ་ཊ། རེད་ན། ད་ངས་དཀའ་མོ་ངོ་མ་ཟེར་མ་དྲི་ཙི་གི་དཀའ་སེ་ཟེར་དྲི་རེད། ཁྱོད་ངར་བ་ཡིན་ནི་འདྲ་ཟེར་རེད་ངོ་མ། ར་མིན། ད་ན་དབྱངས་ར་སྒོ་བཞི་ཞིག་དབྱངས་གི་ར་བ་སྒོ་བཞི། དབྱངས་གི་ར་བ་སྒོ་བཞི་ཞིག། གཅིག་གོ་ཆི་རེད། ང་ཅག་འབྲོག་པ་གི་འཚོ་རྟེན་འདི་བདག་མ་བཞི་ཡོད། དབྱངས་གི་ར་བ་སྒོ་བཞི། རྟ་ནོར་ལུག་གསུམ། རྟ་ནོར་ལུག་གསུམ་རེད། རྟ་ར་ཁུར་ཟིག། རྟ་ནོར་ལུག་གསུམ། རྟ་རེད་ཡ། རྟ་ནོར། ལུག་ཡ། ལུག་ཡ། རྟ་ཁུར་དེ་གི་འདི། རྟ་ནོར། ཤི་གི་ར་མ། ར་མ། རེད་ན། ཕྱིར་གི་རྒོད་མ་འབྲི། མ་མོ་ར་མ་ཟེར་གོ་ནི་རེད། རྩྭ་དེ་བས་བཏང་ན་ཆོག་ཆོག་ཡ་མཚན་ང་རིག་གི་ཡ། རྒྱལ་པོ་ཐོག་མ་ཡིན། རྒྱལ་པོ་ཆེས་ཐོག་མ་དེ། གཉའ་ཁྲི་བཙན་པོ། རེད་རེད་རེད་རེད། ཡ་མཚན་ང་། ཨ་ལེ་པར་བཀའ་དྲིན་ཆེ་ཡ། ཁྱེད་ཀྱི་རེ་བ་ལ་ཞུ་རྒྱུ་ཁ་བརྡ་ལ་བྱ་རྒྱུ། ཁ་བརྡ་ཆིག་བཤད་དགོས་འདུག་ཁྱེད་ཀྱི་བསམ་ན་ཟི་ང་ཆི། ཕྱིར་གི་ང་བོད་གི་སྐད་ཡིག་ག་འབོད་སྐུལ་འཐེན་ཟེར་མོ། ང་ཆི་དེ་རིང་སང་ཉིན་བོད་སྐད་དུ་སྐྱེ་ཧོར་མི་སེར་རྣམས་ང་གི་ཅིག་འབྲོག་སྐད་གི་རྣམ་པ་ཡི་རྒྱ་སྐད་བོད་སྐད་ཧྲ་མ་ཧྲི་དེ་བཤད་འགྱོ་ག་ཡ་གང་། དེ་འདི་ཅིག་མི་ཤེས་དེ་ཆེད་དང་། རོ་པ་མང་སྐྱེ་བོ་ནི་རེད། ཐག་བཏང་ཡོད་གོ་ནི་རེད། ཁྱེད་ཐག་བཏང་ཡོད་གོ་ནི་རེད། འཇམ་ཞིག་ཁྱེད་གི་བསམ་ནི་བཤད། དེ་གི་ང་དཀར་མཛེས་ཁུལ་གི་ངས་འདི་ན་ད། དྲ་གྲོགས་ཡོངས་རྣམ་པ་ལ་ད་ཆི་ཟེར་འགྲོ། ངི་ཆོ་རང་གི་ཕ་སྐད་ནི་ཆི་ཟེར། ད་ཆི་ཟེར་འགྲོ། ལ་བཤད་ཀྱི་ཡོད་མ་དེ་གི། ཆི་ནང་སྐྱིད་གཙོ་བོ་ལོ་ཉུང་ཆ་གི་དེ་དར་སྤེལ་ཡེད་དགོས་འདྲེ། དེ་གི་ནང་སྐྱིད་རིག་གནས་ད་དེ་གི་བོད་གི་ལོ་རྒྱུས་དེ་ཆོ་ངོས་འཛིན་དགོས་ནི་མི་མ་ཤེས་དེ་ངོ་ཚ་ཡོང་འདྲེ། བདེན་གི་དེ། དེ་ཅིག་པཎ་ཆེན་རིན་པོ་ཆེ་གི་གསུང་ཟིག་ག་སྐད་རིགས་སྣ་ཚོགས་ཤེས་ན་བཟང་མོ། ཁྱེད་རང་གི་ཕ་སྐད་བརྗེད་ན་ངོ་ཚ་རེད་ན། ཨ་ལེ་བ་ང་གོ། དེ་རིང་པར་ད་སུ་རུ་འོ་འདི་སྐབས་ཆི་མོ་ཟིག་ན་མ་ཤེས། ཁྱེད་ལག་ཅིག་ཟིག་ན། ཁྱེད་ངར་གི་ཡ་མཚན་སི། པཎ་ཆེན་རིན་པོ་ཆེ་སི། པཎ་ཆེན་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་ཆོ་ད་གོ། ཨ་ལེ་བ་ངར། ང་ཚོ་འདིར་སྟེང་མང་ང་ཟིག་གི་ཆི་ཟེར་གོ། ང་གར་ས་ག་ར་དྲི་བ་ཡིན་འགྱོ་གོ་ནི་ར་མོ་ད། ལ་ནི་ཡེ་ནི་བྱ་གི་ལྷག་བསམ་རྣམ་དག་མ་ཤེས་ནི་གི་ཅིག་ག་ངོ་ཚ་མར་གོ་གི་རེད། རེད། ད་ར་ལ་ལ་ཟིག་མ་ཤེས་དེ་མ་ཤེས་འདི་དེ་མ་ཤེས་དེ་ཡང་དེ་བ་མང་ང་ཤེས་འགྱོ་ག་ངས་འདི་ནས་འདི་རེད་ཟིག་བཤད་བཏང་དེ་ད་ང་ཆ་རང་བཞིན་ཆ་གི་ཤེས་འགྱོ་ག་དེ་མི་སྲིད་ཁོ་ཆོ་ད། ཡ་ཡ་ད་ཤི། ཨོ་ཡ་ཁྱེད་ག་འདི་ས་ཆུ། ཨོ་འདི་ས་བ་ད་ད་ཡག་ནི་རེད། ཡང་ཡག་ནི་ག་རྒྱུ་རེད། ཆི་མོ་བཤད་གྲང་། ཡག་ཡག་ནི་རེད་གོ། འདི་ནང་ཡང་ལྕགས་ཆུ། རྩ་མོ་རྩ་མོ་ཟིག་ངི་ཁྱོད་དྲི་ཨ། སྐད་མོ་མི་དྲི། ངི་ཆི་ཇ། ཇ་ཁང་གི་ནང་གི་ཇ་གི་རིགས་ཟིག་རྩ་མོ་ཟིག་དྲི་ཨ། 花茶 ཟེར་གོ་རྒྱ་བོད་སྐད་ཆི་ཟེར་གོ། 花茶。 མེ་ཏོག་ཇ། རེད་ཡ། ཡ་མཚན་ངར་གི་དེ་རེད། ངར་བ་འདི་ཤེས་ནི་ཅན་པོ་རེད། བདེན་ནར་ན། ད་ན་ངི་ཆོ་འདི་ཟ་རྒྱུ་ཆི་གི་སྐོར་གི་ཟིག་དྲི་ཨ། 棒棒糖 གི་མྱིང་ང་བོད་སྐད་ཆི་ཟེར་གོ། ཐུར་མ་ཀ་ར། རེད། ཐུར་མ་ཀ་ར་ཟེར། ཐུར་སྦྲང་ཟེར་ན། ཐུར་སྦྲང་ཐུར་མ་ཀ་ར། རེད་ན། རྒྱ་སྐད་གི 啤酒 ཟེར་གོ་རྒྱུ་དེ་ཆི་ཟེར་གོ། 啤酒。 啤酒 དེ་དེ་སྦི་རག་སྦི་རག་ཟེར་ན། ཡ་མཚན་ངར་གི་ལོ་རྒྱུས་ད་མྱིང་ང་བོད་གི་ལོ་རྒྱུས། བོད་གི་ལོ་རྒྱུས་གི་ལི་ད་མྱིང་། ཡ་མཚན་ངར་གི་ཨ་བོད་གི་ལོ་རྒྱུས་ཟེར་དྲི་ཨ། ང་གི་ཅང་མ་དྲོ་བ་ནི་ཚར་དང་། ཁྱོད་ནི་མ་རེད། ཐོག་མར་དཀོན་མཆོག་གསུམ་གང་བྱ་གི། སངས་རྒྱས་ཆོས་དགེ་འདུན། ཡ་མཚན་ངར་གི་ཁྱོད་འབྲོག་པ་རེད་ཡ། འབྲོག་པ། ཨ་ཡ། རེད་རེད། ཨ་ཡང་གི་ར་བ་སྒོ་བཞི་གང་བྱ་གི། རྟ་ནོར་ལུག་ར་མ། རེད། ཕྱིར་གི་རྒོད་མ་ཟིག་རྒོད་མ། རྒོད་མ། མ་ཡ་མཚན་དག་ཡང་ར་སྒོ་བཞི་དེ་ཡིན་ན་མིན་ན་མ་འབོད་དགོས་ནི་རེད། ཨོ། དེ་བཟོས་ན་རྩྭ་རྩྭ་ཐུབ་ཡིན་ན་དེ་རེད་མོ་ད། རྟ་ནོར་ལུག་རྒོད་མ་འབྲི། མ་མོ་ར་མ་ཟིག་ཨོ་རེད་རེད། ཕྱིར་གི་དེ་ཟིག་དགོས་ནི་ད་ཡ་མཚན་ཟིག་ངར་གི། གངས་ལྗོངས་ལྷག་པའི་ལྷ་གསུམ་མི་ཤེས། གཅིག་སྒྲོལ་ལྗང་རེད། རེད། སྒྲོལ་མ་རེད། སྒྲོལ་ལྗང་རེད། གཅིག་ཆི་གོ་ཐུགས་རྗེ་ཆེན་པོ། རེད། གཅིག་གུ་རུ་རིན་པོ་ཆེ། ཡ་མཚན་ཟིག་ངར། ཁ་བརྡ་ན་བྱེད་རྒྱུ། ཁྱེད་ཀ་བསམ་ཚུལ་གི་སྐད་ཆ་ན་བཤད་རྒྱུ། ད་བསམ་ཚུལ་སྐད་ཆ་སེ་རྐྱང་མོ་བཤད་རྒྱུ་མེད། སྤྱིར་ལྷག་པར་དུ་བུད་མེད་ཆེ་ག་ཡོད་གི་མོ། རེད། སྤྱི་ཚོགས་སྟེང་ཐོན་ནང་དེ་བུད་མེད་ཆེ་གི་གཅིག་རང་གི་སྤོབས་པ་དེ་གི་ལས་སྐྱེ་རྒྱུ། སྤྱི་ཚོགས་སྟེང་སྤོབས་པ་སྐྱེ་རྒྱུ་དེ་རེད་མོ། དོན་དག་མང་ཟིག་དོན་དག་སྒྲུབ་བཏང་ན་གཅིག་ཕམ་ཁ་བྱུང་རྒྱུ་འདྲ་ཡིན་ན། གནད་འགག་མང་མང་ཐུག་རྒྱུ་ཡོད་ནི་ཚང་མ་ཞི་མོ་ཆེ་ག་དེ་ཤེས་གི་སྤོབས་པ་ཞུམ་རྒྱུ་དཀའ་གི་ཡ། སྤོབས་པ་ཡོད་གི་མེད་གི། ང་ཤ་ཆི་ཟིག་སྒྲུབ་ནས་དེ་ཞི་མོ་ཆེ་སྤོབས་པ་སྐྱེ་རྒྱུ་དེ་དེ་འདྲ་རང་མི་རིགས་གི་སྐད་ཡིག་གི་ཞི་མོ་ཆེ་གི་ལྷག་ཏུ་ཤེས་ལ་སྐྱེས་པ་ཆེ་ག་དེ་ན་ར་ཞི་མོ་ཆེ་གི་གཅིག་དོ་སྣང་འདྲ་མ་ཡིན་དེ་གི་རྒྱུ་རེད། གཙོ་བོ་ཁྱིམ་ཚང་སློབ་གསོ་ཟེར་ནི་འུ་ཅག་ཚང་མ་ཉིན་ཚིག་གཅིག་ཆི་ཟིག་གང་འགྲོ་ཨ་མ་ཟིག་གི་རྒྱུད་འཛིན་དེ་གི་དགོས་དེ། རང་གི་སློབ་གསོ་དེ་གཙོ་བོ་རེད་ན། ཤ་ཡི་ཟ་སློབ་གསོ་ཡི་དགོས་དེ་ཆུང་དུས་རང་གི་ཁྱིམ་ཚང་སློབ་གསོ་ནས་འགོ་བརྩམས་དགོས་དེ་ཧར་རྒན་མར་རྒན་གཉིས་ཀའི་ནང་གི་གཙོ་བོ་ངོ་མ་དེ་ཨ་མ་དེའི་འགན་འཁུར་དགོས་གི་ན། ཨ་མ་དེ་བག་ཆགས་དེ་ཤེས་གི་ཟབ་མོ་ཟིག་རེད་ན་དེ་དེ་རྐྱེན་གི་ཞི་མོ་ཆེ་གི་རང་གི་སློབ་གསོ་ཡིན་ན་ཆོག་གི་གཤིས་ཀ་ཡིན་ན་ཆོག་གི་ཚང་མའི་སྟེང་གི་ཅིག་ཧ་ད་ཡི་དོ་བཀའ་དྲིན་ཆེ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ། སུ་གསུངས་སོང་རེད། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ། པཎ་ཆེན་རིན་པོ་ཆེ། རེད་ལེ། པཎ་ཆེན། ཨ་ཡ་བཀའ་དྲིན་ཆེ། ཁོ་ཆོ་ད་འོ། ཨ་ཡ་ཨ་ཡ་བཀའ་དྲིན་ཆེ། ངོ་མ་ང་། ཨ་ཡ་ཨ་ཡ། བཀའ་དྲིན་ཆེ་ཨ། ཨ་ཡ་ཨ་ཡ་བཀའ་དྲིན་ཆེ། བྱ་བ་ལ་མ་སོང་། ཨ་ཡ། ཨོ་ཡ་ད་ཨ་མདོ་གི་ཤོག་རྒྱ་ད་ལྟ་དེ་ང་རང་ཚོ་སྤུ་ལྡན་གི་ཞིང་ཁམས་ཟེར་གི་རེད་བ། རེད་རེད་རེད། ཨོ་ལུང་པ་དེ་ཚོ་ཡིན་ན་དཔེ་མི་སྲིད་པ་གི་དེ་འདྲའི་ཡག་པོ་ཅིག་བཟོ་འདུག་དེ་ལ་ང་རང་འདྲ་བ་ཅིག་གི་ངོས་ནས་བཤད་བཞག་ན་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་ཡིན། དེ་ནི་ཆེས་བོད་རིགས་གཙང་གཙང་ཡིན་པ་ཁྱེད་རང་གི་གཟི་བརྗིད། ཁྱེད་རང་གི་འཇོན་ཐང་། དེ་ནི་ལྷག་བསམ་རྣམ་པར་དག་པ་དེ་ད་དེ་རེད་བསམ་གི་ཡོད་ང་རང་གི། དེ་ནས་མདོ་དབུས་ཁམས་གསུམ་ལ་བཞུགས་ཡོད་པ་བོད་རིགས་སྤུན་ཟླ་རྣམ་པ་གི་དུས་ནམ་ཡང་འོ་ཡ་ཐད་གཏོང་འདི་དང་འདི་འདྲ་བ་བཟོ་འདུག་མི་དེ་ལ་དེ་ནས་ཚང་མ་ལོག་གི་རྒྱབ་སྐྱོར་དང་ཐུགས་ཁུར། སྙིང་དམར་དང་དོ་ཁུར། འོ་དེ་གནང་རྗེས་དེ་ནས་ང་རང་ཚོ་ཡར་རྒྱས་འགྲོ། འོ་བོད་ཡིག་ལ་ཧ་ཅང་གི་ད་མཐོང་ཆེན་བཟོ་ང་རང་ཚོ་གི། འོ་ཡ་མེས་པོ་གོང་མ་རྣམས་ཀྱི་བཞག་བཞག་འཇོག་གི་ས་གཞི་དེ་རྩ་བ་ཉིད་ནས་ད་ལོ་ཆུང་ཆུང་དེ་ཚོ་གི་དུས་ཚོད་ལ་བསླབ་ཚར་ནས་དེ་རྡོག་སོབ་ལ་མ་བཏང་བ་དེ་དེ་རྣམ་པ་ལྷན་རྒྱས་ཀྱི་འོ་ཡ་དཔེ་མི་སྲིད་པ་གི་དེ་འདྲས་ཀྱི་ཤུགས་རྒྱབ་རོགས་གྱིས་ཟེར་ད་དེ་འདྲས་ཀྱི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། བཀའ་དྲིན་ཆེ་གྲོགས་པོ། གྲོགས་པོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ག་འདྲ་བྱས་ནི། ཡོད་ཡོད་ཡོད་ཡོད། ཚེ་རིང་ཨ། བཀའ་དྲིན། རྒྱ་གི་ཕི་ཇུ་གི་མྱིང་བོད་སྐད་ཆི་ཟེར་གོ། རྒྱ་གི་ཕི་ཇུ་བོད་གི་བོ། སྦི་རག། ཨ་རག། སྦི་རག། སྦི་རག་བཟོས་ན་ཆོག། སྦི་རག། ཝུ་ཆང་བཟོས་ན་ཆོག། ཆོག་གོ་ན། ཆང་། ཝུ་ཆང་། ཝུ་ཆང་བཟོས་ན་ཆོག་ག། སྦི་རག་བཟོས་ན་ཆོག། སྦི་རག། ཝུ་ཆང་། ཆོག་གོ་ན། ཆོག། ད་ནི་རྒྱ་གི་ཧོང་ཉུ་གི་མྱིང་བོད་སྐད་ཆི་ཟེར་གོ། ཧོང་ཉུ། དེ་ཤེས་ཀྱི་ཤེས་ཀྱི་ཟེར། ཧོང་ཉུ། གླང་དམར། གླང་དམར། རེད་ལེ། རེད། གླང་དམར། གླང་དམར་ཟེར། རྒྱ་གི་ཁུ་གི་ཁུ་ལ་གི་མྱིང་ཆི་ཟེར་གོ་བོད་སྐད། པེར་ཁུ་ལ་མ་རེད། ཁུ་གི་ཁུ་ལ། ཁུ་ཁུ་ལོ། འདི་མྱིང་། བོད་གི་མིང་ནི། ཁུར་ཁུར་ཁུ་ནག། ཁུ་ཁུ་ཁུ་ནག། རེད་ཡ། བོད་གི་ལོ་རྒྱུས་གཏམ་མྱིང་། ལོ་རྒྱུས། གཏམ་མྱིང་། ངར་བ་རེད་ཅིག་ཨ་ཤི་ལྟ་དགོ་ནི་རེད་རེད། རེད་རེད། ང་ཚོ་བོད་ཀྱི་རྒྱལ་པོ་ཐོག་མ་སུ་རེད། བོད་ཀྱི་རྒྱལ་པོ་ཐོག་མ་ཐོམ་སམ་ཁྲ། རྒྱལ་པོ་ཐོག་མ། རྒྱལ་པོ་ཐོག། བོད་ཐོམ་སམ་ཁྲ་མ་རེད། མ་རེད། ཐོམ་སམ་ཁྲ་ཡི་གེ་ཐོག་མར་མཛད་པ་པོ། བོད་ཡིག་ཐོག་མར་མཛད་པ་པོ་ཐོམ་སམ་ཁྲ་རེད། བོད་ཡིག་ཐོག་མ། བོད་ཡིག་ཐོག་མར་མཛད། བོད་ཀྱི་ཡི་གེ་ཡོད་ག། ཡོད་གི། ཐོག་མར་མཛད་པ་པོ་ཐོམ་སམ་ཁྲ་རེད། ཐོམ་སམ་ཁྲ། ད་ང་ཚོ་བོད་ཀྱི་རྒྱལ་པོ་ནང་གི་རྒྱལ་པོ་ཆེས་ཐོག་མ་དེ་སུ་རེད། གཉའ་ཁྲི་བཙན་པོ། རྒྱལ་པོ་ནང་གི་རྒྱལ་པོ། གཉའ་ཁྲི་བཙན་པོ། ཐོམ་སམ་ཁྲ། རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། རེད་ལེ། རེད་རེད། གཉའ་ཁྲི་བཙན་པོ། ཨོ་ཡེ། ཡི་གེ་ཐོག་མར་མཛད་པ་པོ་ཐོམ་སམ་ཁྲ། དེ་ན་ཁ་བརྡ་འདྲ་བྱེད་རྒྱུ། ཁ་བརྡ། ང་ཚོ་ལོ་རྙིང་ཚོ་ག། རེད། བོད་གི་ལོ་རྙིང་ག། ཁྱོད་ཕ་ཡུལ་གང་གི་རེད། ལི་ཐང་། ལི་ཐང་གི་ར། ང་ཚོ་བོད་གི་ལོ་རྙིང་ཚོས་རང་གི་ཕ་སྐད་བཤད་ཨེ་དགོ། དགོ། དེ་ན་དེའི་ཕྱོགས་རེ་བ་རྒྱག་རྒྱུ། རྒྱག་རྒྱུ། ཡ། ད་བོད་གི་ཚོང་ཁང་ནང་འགྱོ་འདྲ། རེད། རེ་རེ་གི་རྒྱ་སྐད་བཤད་འདྲ། རེད། ཚོང་ཁང་མཁན་མོ་བོད་ཡིན་པས་ང་ཚང་མ་བོད་པ་ཡིན་དུས། ཚོང་ཁང་བོད་ཀྱི་ཚོང་ཁང་ནང་འགྱོ་དུས་བོད་སྐད་བཤད་དགོས། རེད། དེ་གཅིག་པ་རེད། རེད། དེ་རོ་ཚོ། གྲོགས་པོ་ཕན་ཚུན་བར་ལ་ཧ་ན་མ་ན་རེད། ཕྱི་ནང་འགྱོ་ནི་གང་འགྲོ་ནི་རང་གི་བོད་སྐད་བཤད་མི་ཉན། རྒྱ་གི་པན་ཀྲུའུ་རེད་ན་བོད་སྐད་ཆི་ཟེར་གོ། སྐྱོན་མ་རེད་ཡ། ང་ཆོས་ལྷ་ལ་སློབ་སྦྱང་ཡ་མ་ཤེས་ན། འཛིན་བདག་དགེ་རྒན། རེད་ལེ། འཛིན་བདག། འཛིན་བདག་རེད་ཡ། དེ་ན་ཞའོ་ཞོའི་གི་མྱིང་ང་བོད་སྐད་ཆི་ཟེར་གོ། སློབ་ཆུང་། སློབ་ཆུང་རེད་ཡ། ཀྲང་ཞོའི་གི་མྱིང་ང་། བོད་སྐད་ཆི་ཟེར། སློབ་འབྲིང་། སློབ་འབྲིང་རེད་ཡ། དེ་ན་རྒྱ་གི་ཀའོ་ཀྲང་གི་མྱིང་ང་བོད་སྐད་ཆི་ཟེར་གོ། མཐོ་འབྲིང་། མཐོ་འབྲིང་། ངར་ཀ། བརྒྱ་ཆ་100་ལའོ་ཧྲི་གི་མྱིང་ཤེས་ཡ། ཆི་ཟེར། རྒྱ་གི་ལའོ་ཧྲི་བོད་སྐད་ཆི་ཟེར། དགེ་རྒན་ར། ངར་ཀ། ཁྱེད་གཉིས་བཤད་ཀྱི་འདྲ་ཡོད། མེད་མེད། བཤད་དགོས་ནི་རེད། བཤད་ང་ཆ་ལོ་ཆུང་ཞིག་གི་སྐད་ཡིག་དང་རེ་བ་བརྒྱབ་ན་བོད་པ་མང་ང་གི་ལྟ་བ་རེད། དེ་ནས་བོད་ང་ཆ་དེར་སོང་ཞ་ཞི་ལོ་ཉུང་ཡིན་ན་ཡིན་ན། ལྷག་ཏུ་བོད་སྐད་བཤད་རྒྱུ་ངོ་ཚ་དགོས་ནི་རེད། བོད་སྐད་བཤད་རྒྱུ་ངོ་ཚ་ཉན་ནི་མ་རེད། ལྷག་ཏུ་རྔ་བ་ཡིན་ན་ང་ཉ་ཕ་ཡུལ་གྱི་ང་འཛམ་ཐང་རེད། འཛམ་ཐང་གི་རེད། དེ་འདིར་རྔ་བ་ཡིན་ན་ལྷག་ཏུ་ས་ཆ་གཅིག་བོད་ཀྱི་མི་རིགས་ཀྱི་ཆེད་དུ། ང་འཛམ་ཐང་། ཨ་ལ། འདིར་རྔ་བ་ཡིན། ང་འཛམ་ཐང་གི་རེད། འཛམ་ཐང་རྫོང་ཐོག་རྡོ་ཁག་གནམ་མདའ། ཁྱོད་གནམ་མདའ་གི་རེད། རེད། ཨ་ཡ། དེ་མོ་ཡིན་དུས་ངི་ཆི་གི་སྐད་ཡིག་ག་རྡོག་པོ་རྒྱབ་ཐུབ་ངོ་ཚ་དགོས་ནི་མ་རེད་ན། མ་ཤེས་ན་སློབ་སྦྱོང་ཡིན་ན་ཆོག་དེ་གི་ནམ་མོ་ངའི་ཐག་ཐག་ལ་ནི་སྐད་ཡིག་མང་རྩོབ་དགོས་ཡོད། ཁྱེད་གཉིས་ཀྱི་སློབ་བསམ་ན་དེ་གི་འདི་བཞིན་ན་བསྡད་ཡོད་དེ་ཤི་སང་ནང་དྲི་བ་ཆ་གི་ལན་ལྷག་ན་ང་པཎ་ཆེན་རིན་པོ་ཆེ་ལག་སྐྱེས་བཞིན་གྱི་ཁོ་གོ། སློབ་སྦྱོང་ཞུ་གོ། གོ་ཆོད་ད། ཨོ་ཡ་རུ། ཁྱེད་ཀྱི་བསམ་ཚུལ་དང་གཏམ་དཔེ་ཟིག་བཤད་ན་དེ་ནས་ན་གཞོན་གྱི་སྡེ་ཁག་ག་སྐད་ཡིག་གི་ཕྱོགས་ཤུགས་རྒྱག་དགོས་པའི་རེ་བ་ཟིག་བྱས་ན་ད་ཁྱེད་ཀྱི་བསམ་ཚུལ་ཟིག་བཤད་ན་ཆོག་གི། འདི་ཡང་བོད་པ་མང་བོ་གར་སྟེགས་རེད། ང་ཁེར་མ་མ་རེད་མོ། ཁྱོད་ཀྱི་ཁུ་ས་ནག་པོ་མདོག་མ་ཅི་སྤྲ་དཀར་རོ་ཐོ་ཡི་ཐག་གི་སེ་ཞིག་བཤད་རྒྱུ་དྲི་ཚ་ཆེན་པོ་ཅིག་དེ་དེ་མོ་ཡིན་ན་རོ་ཧ་ཉེ་ཉེ་དུས་ཀ་མ་དེ་མོ་ང་བསམ་ཚུལ་ཟེར་ནི་འདི་ཅིག་གོ་ཟི་ད་ད་ང་བཤད་སྟངས་ཀྱི་མེད་གི། དེ་ཕ་ཡིག་པར་ཁི་དེ་ཞིག་ཤེས་ན་བསམ་གི། བཀའ་དྲིན་ཆེ། ཨོ་ཡ། གཙོ་བོ། ཨོ་ཡ། ཨོ་ཡ། ཁ་དྲོ། གི་ནང་གི་བྲེལ། རྩ་མོ་འདྲ་འདྲ་བོ་བོའི་ཕྱིར་ན་བྲི་གི་མེད། ཨོ་ཡ། རྒྱ་སྐད་གི་ཕྱི་ཇུ་ཟེར་གོ་རྒྱུ་དེ་ཆི་ཟེར་གོ། སྦི་རག་རེད་ཡ། ད་ན་རྒྱ་སྐད་གི་པའི་སི་ཁི་ལ་ཆི་ཟེར་གོ། པའི་སི་ཁི་ལ་ཅ་པོ། དེ་ཀུར་ཀུར་ཁི་ནག་མ་རེད། པའི་སི་ཁི་ལ་ཁི་ནག་ཟེར་བ་ང་ཆོ། སྦུག་སུབ་ཁི་ནག་སྦུག་སུབ་ཁི་ནག་རེད་ན། རེད་རེད། སྦུག་སུབ། ཡ་མཚན་ངར་གི་དེ་ན། ཞན་ཁྲིན་ཏོ་ཅན་པོ། རྒྱ་སིལ་མང་ཁ། རེད། ཡ་མཚན་ངར། ཧ་ལས་པ་རེད། བོད་གི་ལོ་རྒྱུས་ལྟ་མྱོང་། ཉུང་ཉུང་ཉུང་། ཉུང་ཉུང་ཉུང་ཟ། དེ་ནང་གི་ཁུ་རག་གཉིས་རེ་ཟིག་འབྱོར། ཁུ་རག་གཉིས་རེ་ཟིག་རྩ་མོ་ཟིག་ཅིག་ཨ་ཞིག་གི་ཟི་ད་ད། ཨ་ཡང་གི་ར་བ་སྒོ་བཞི། ཨ་ཡང་ར་སྒོ་བཞི། ཨ་ཡང་ར་སྒོ་བཞི། དེ་མ་ཤེས་ག་འབྲི། རྒོད་མ། མ་མོ། མ་མོ། ར་མ། ཨོ། རེད་ན། དེ་མ་ཤེས་ག་འབྲོག་པའི་ཆུ་མི་སྐྱོང་། མ་ཤེས་ན་མང་ང་ཟིག་གི་ལྷ་ན་ཤེས་འགྱོ་ནི་རེད། ཨ་ཡི་རེད། ཕན་ཐོགས་ཡོད། ཁོ་ལྕགས་ཀྱི་ཁྲི་ཡ་ནི། དེ་ན་བོད་ཀྱི་ཡི་གེ་ཐོག་མར་མཛད་པ་པོ། ཡི་གེ་ཡིན། བོད་ཡིག་ཐོན་མི། རེད། སློབ་དཔོན་ཐོན་མི་སམ་བྷོ་ཊ། རེད་ན། རེད། དེ་ན་ང་ཚོ་བོད་ཀྱི་རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་རེད་ཡ། རེད། བཀའ་དྲིན་ཆེ། ཡ་དེ་ན་ད་ཅང་ན་གཞོན་གི་སྡེ་ཁག་གི་ཆི་གི་འདི་ཡི་ཅིག་སྐད་དང་ཡི་གེ་གི་སྟེང་དེ། ཤུགས་རྒྱག་དགོ་མི་དགོ་གི་སྟེང་ནས་རང་རང་བསམ་ཕྱོགས་ཁ་བརྡ་འདྲ་བྱེད་རྒྱུ། ཚང་མས་ཤེས་རེད་ཅི་ཟེར་རྒྱུ་མི་ཅང་མེད། འདེང་གི། ཡ། སྐད་ཡིག་གི་ཕྱོགས། རེད་རེད། ཨོ་ཡ། ཨོ་ཚང་ཡ། ཨོ་ཡ། བཀའ་དྲིན་ཆེ། ཡ་ཡིན་ལོ། ཨོ་ཡ། ཧྥང་པེ་མེན་གི་མྱང་ང་། འཇུ་ཐི། རེད། ཙམ་མོ་རེད་ལེ། རེད་རེད་རེད། ད་ན་རྒྱ་སྐད་གི་པིང་གན་གི་མྱང་ང་། ཀྲོ་ཀྲུང་། རེད། སྦྲང་སྐོར་ཟིག་སྦྲང་སྐོར། སྦྲང་སྐོར་ཟིག་ན་ཆོག་ག་ན། ཆོག་ད་ན་དེ་རྒྱ་ཆའོ་ཁི་ལིན་ཟེར་གྱི་ཟིག་དེ་མྱང་ཞིག་ཆའོ་ཁི་ལིན་ལ། ཆའོ་ཁི་ལིན་མི་ཤེས་ག་ད། འདི་རེད། མ་སྐྱོན་ནི་མ་རེད། ཀྲོ་ཀྲུང་། ཅོག་ལེ་ཟེར། ཅོག་ལེ་ཟེར་ནི་རེད་ལེ། ཡ་ཡ་ཡ། ཙམ་མོ་རེད། ཡག་སམ་བེ་མི་ཁྲི་དུ་མ་གཞན་པ་ཁྲི་ཐོང་ཁྱེད་ཚོ་ཁྲི་རེད། མི་ཁྲི། འདི་ནང་ཟིག་ཁྲི་རེད། འདི་ནང་ཤི་ག་ཕལ་ཆེར་ཙམ་མོ་ཙམ་མོ་ཟིག་ཁྲི་ངེས་ཀྱང་། ཁོང་ཅན་ཧྲུའེ་གི་མྱང་། ཆར། ཏེ་ཆི་ཏེ་ཆི་ཟེར་ནི་རེད། ཏེ་ཆི། ཁ་བརྡ་འདྲ་བྱེད་རྒྱུ། མེད་མེད་མེད་མེད། ཡ། ཡ། ཁྱོད་ཅིག་བཤད་ནི། ཧྥང་པེ་མེན་གི་མྱང་ཆི་བྱིན། བོད་སྐད་གི། སྟབས་ཐིག་ཟེར་ན། ཨོ་ཡ། མགྱོགས་ཐིག་མགྱོགས་ཐིག་ཅན་གི་ཟེར་ན་ཤི་ག་དེ་ཤི་ག་ཡ། ཙམ་མོ་ཁྲི་གི་རེད། དེ་ན་ཧོ་ཀྲི་ཁྲང་ཅན་པོ་དེ་མྱང་བོད་སྐད་གི་ཆི་བྱིན། འཇིགས་ཁྲིམས་ཟེར་ན་རེད། རེད་ཡ། ཙ་གི་ལེ། དཀའ་མོ་བྲིས་ནི་མ་རེད་ཡ། བོད་པ་མང་ང་གི་དེ་ཡོད་རེད། དེ་གི་ངས་ཁྱོད། དེ་ན། པིང་གན་གི་མྱང་། སྦྲང་དཀར་ཟེར་ན་རེད། རེད་ཡ། ཁྱོད་ཤེས་ད་ཤེས་གི། ཡ་མཚན་ཤེས་གི། བོད་གི་ལོ་རྒྱུས་ལྟ་མྱོང་། བོད་གི་ལོ་རྒྱུས་ཁྱོན་ནས་ལྟ་མ་མྱོང་། རེ་བ་རེ་བརྒྱབ་ན། ད་ཆ་རེ་རང་རེ་བ་བརྒྱབ་ན་ང་ཚ་ན་གཞོན་སྡེ་ཁག་གི་བོད་སྐད་བཤད་རྒྱུ་ཅི་ངོ་ཚ་མི་དགོས་གི་རེད། རེད་རེད། ང་ཚོ་དེ་རིང་སང་ཉིན་ཤེས་རིག་འདྲ་འདྲ་མ་ཡིན་ན་རང་གི་སྐད་རང་གི་བདག་མ་ཡིན་ན་དཀའ་མོ་རེད་ཡ། རེད་རེད། ངོ་མ་ངོ་མ་རེད། ངོ་མ་ཆ་ག་དེ་སྦྲག་སྐད་འདྲ་འདྲ་ཏག་ཏག་བཤད་དེ་བསྡད་དང་རེད། ཁྱི་ཆེ་ད་ད་མང་བོ་གི་ཤེས་ཤེས་ནི་རེད་མོ། རེད་རེད་རེད། ངོ་མ་རང་རེ་བ་རེ་བརྒྱབ་བཏང་ན་རང་གི་ལྷག་བསམ་རེད། རེད་རེད་རེད། ངོ་མ་ཆེ་ཆུང་ཆི་ཟེར་ན་ཁྱེད་ཀྱི་བསམ་ཚུལ་ཅིག་བཤད་རྒྱུ། བསམ་ཚུལ་ཟིག་ཅང་མེད་གི། ད་ཅི་ཡིན་ན། ཅི་ཟེར་གོ་ནོ་རེད། བོད་སྐད་འདི་ཤ་ག་ཚང་མས་ཤེས་རེད་རྒྱུ་གལ་ཆེན་པོ་རེད་ལ། པའི་སི་ཁི་ལ་གི་མྱང་ཆི་ཟེར། ཁི་ཁི་ཁི་ན། པའི་སི་ཁི་ལ། ཟེར་བ། ཨ་དོ་ཨ་དོ་ཟེར། ཁི་ཁི་ཁི་ན་རེད། ཁི་ཁི་ཁི་ན་མ་རེད། ཁི་ཁི་ཁི་ན་ཁུར་ཁུར། ཁི་ཁི་ཁི་ལ། པའི་སི་ཁི་ལ་ཟེར། ཨོ་རེད། སྔོ་རིག་རིག་ཅམ། འདི། དེ། དེ་མི་ཤེས། བོད་སུབ་ཁི་ནག་ག་གི་ཤེས། རེད་རེད། བོད་སུབ་ཁི་ནག་རེད་རེད་མྱང་། ད་ན་ཤན་ཁྲིན་ཏོག་གི་མྱང་བོད་སྐད་གི་ཆི་ཟེར། འདི་མྱང་། དེ་མི་ཤེས། ཤེས་ཙམ་མི་གདའ། དེ་ལ་སི་ཁ། རྒྱ་སིལ་མང་གི། རྒྱ་སིལ་མང་གི། རེད་ལེ། རེད་རེད་རེད། རྒྱ་སིལ་མང་གི། ངར་གི་འབོད་མང་གི། དེ་ན་ཕྱི་རྒྱུ་གི་མྱང་། སྦི་རག་སྦི་རག་རེད་ཡ་ངར་གི། ད་མ་བོད་གི་ལོ་རྒྱུས་ལྟ་མྱོང་། བོད་གི་ལོ་རྒྱུས་ད་ཅུང་ཟད་ཅུང་ཟད་ལྟ་མྱོང་། གསལ་བོ་ལྟ་མྱོང་། ཙམ་མོ་ཙམ་མོ་བྲི་རེད་དེ་ན། བོད་གི་ཡི་གེ་ཐོག་མར་མཛད་པ་པོ། ཐོན་མི་སམ་བྷོ་ཊ། རེད་ཡ། རྩ་ག་ད་རུང་རྩ་མོ་ཟིག་བྲི་སོ་དཀའ་མོ་ཟིག་འདི་མང་གི་མི་ཤེས་གི། འདི་ཆེ་མི་ཤེས། ཨ་ཡང་ར་སྒོ་བཞི་ཤི། ཨ་ཡང་གི་ར་བ་སྒོ་བཞི། རྒོད་མ་འབྲི། མ་མོ་ར་མ་ཤི། དེ་མི་ཤེས། འབྲི་ཁ་གི་འཚོལ་ཏེ་འདི་ནི། རེད། ད་ཁག་མེད་གི། མང་གི་མི་ཤེས། དེ་ན། བོད་ཀྱི་རྒྱལ་པོ་ཐོག་མ། སྲོང་བཙན་སྒམ་པོ། གཉའ་ཁྲི་བཙན་པོ། རེད་ལེ། རེད། ར་ཀ་མ་ཅང་ཁ་བརྡ་ན་བྱ་རྒྱུ། རེ་བ་རེ་བྱས་ན་ཡང་། ཡང་རེ་བ་བྱས་ན་བོད་པ་མང་ང་ཕན་ཐོགས་ཡོད། རེད་རེད། རེད་རྒྱུ་རེད་ན་རེད་རྒྱུ་རེད་རྒྱུ། རེད་རེད། ཁྱེད་ཀ་བསམ་ནས་བཤད་རྒྱུ་ཡོད། ད་མེད། ཨོ་ཡ། དེ་ད་ག་འདྲ་རེད་གི་འདུག་ཟེར་ན་ད་ང་རང་གི་ལྟ་བ་འདྲ་ཡིན་ན་རེད། རེད། སྤྱིར་བཏང་ད་ང་ཚོ་གི་མི་མང་པོ་ཅིག་གིས་ང་ཚོ་གི་འདི་གྲོང་ནང་དུ་ཕན་ཚུན་ལ་བཅར་འདྲི་འདྲ་བཟོ་འགྲོ་དུ་ཡོད་རེད་བ། རེད། དེ་ཁོང་རྣམ་པ་ཚང་མ་དེ་གི་ད་ཡང་མིན་ན་ང་ཚོ་གི་ཁེ་ཕན་གི་ཆེད་དུ་བྱ་བ་འདྲ་རེད་བསམ་གི་ཡོད་ག། རེད་རེད། ཡང་མིན་ན་ད་ཁོང་ཚོ་གི་མི་མང་པོ་ཅིག་གིས་ད་སྐད་ཡིག་འདི་སྐད་ཡིག་ཟེར་བྱ་ཅིག་དེ་ད་ང་ཚོ་གི་དོ་སྣང་བཟོ་དགོས་ཟེར་བ་ཙམ་ཟེར་མ་གཏོགས་སྐད་ཡིག་གི་རིན་ཐང་དེ་ཤེས་གི་མི་འདུག་བ། རེད། ད་ང་རང་གི་ལྟ་བ་ག་འདྲ་ཡིན་ཟེར་ན་དཔེ་བཞག་དགོས་པ་ཡིན་ན་ད་ང་ཚོ་བོད་པ་ཚོ་གི་སྐད་ཡིག་འདི་ཡི་ཁྲོད་དུ་རིན་ཐང་དང་རིག་གནས་མང་པོ་ཅིག་ནང་དུ་བསྡུས་ཡོད་པ་བསམ་ཡོད། དཔེ་བཞག་དགོས་པ་ཡིན་སོང་ན་ད་ང་ཚོས་སྐད་ཡིག་འདི་ལ་བརྟེན་བཞག་ནས་ཁྱིམ་ཚང་གི་སློབ་གསོ་གཏོང་གི་ཡོད་རེད། དེ་ནི་དཔེ་བཞག་དགོས་པ་ཡིན་ན་ད་དེ་རིང་ཁ་སང་སྤྱི་ཚོགས་ཀྱི་སྟེང་དུ་ཕ་མ་ཚང་མ་གིས་ད་ང་ཚོ་རི་མགོ་ལ་འགྲོ་ནས་ཆང་མ་བྱེད་མེ་ཏོག་ད་མགོ་མ་གཏོགས་ཟེར་བ། ཡང་མིན་ན་ཆུ་མགོ་དེ་ཚོ་ད་སྣོག་མ་བྱ་མ་གཏོགས་ཡི་ད་ང་ཚོ་ལྷ་ཀླུ་དེ་ཚོ་ཚང་མ་དེ་དཀྲུག་བཞག་རེད་ཟེར་གྱི་ན་དེར་ཟེར་སྲོལ་ཡོད་རེད་བ། རེད་རེད་རེད། ཁོང་གིས་དེ་སྐད་ཆ་དེ་བཤད་ཚར་རྗེས་ང་ཚོ་གི་རང་མི་རིགས་ཀྱི་རིག་གནས་ཙམ་ཟེར་ཡོད་ད། འོན་ཀྱང་དོན་དངོས་སུ་ཁྱིམ་ནང་རིགས་རྗེས་བཞག་པ་ཡིན་ན་དེང་རབས་དང་མཐུན་པའི་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲོད་ལ་ཡང་བཞུགས་འགྲོ་གི་ཡོད་རེད་བ། དེ་འདྲ་ཅིག་ཡིན་སོང་དུས་ང་ཚོ་གི་རིག་གནས་འདི་དེང་རབས་རིང་ལུགས་དང་མཐུན་པ་དང་ཐུན་མོང་མ་ཡིན་པ་གི་རིག་གནས་ཅིག་རེད་བསམ་གི་ཡོད། འདི་ཚོ་ཚང་མ་དེ་གཙོ་བོ་ག་རེ་ལ་བརྟེན་གི་འདུག་ཟེར་ན་གཙོ་བོ་དེ་ང་ཚོ་གི་སྐད་དང་ཡི་གེ་གཉིས་ལ་བརྟེན་དུ་འཇུག་གི་འདུག་བསམ་ཡོད། དེ་ཁྱོད་རེད་འདུག་བསམ་ཚུལ་འདྲ་ཡིན་ན། བཀའ་དྲིན་ཆེ། ཁ་ཟེར་ཁྱིམ་ཚང་དང་ནི་ཡང་ན་བར་རྒྱུད་ཀྱི་ཁམས་ནང་ན་ཆི་མོ་ཟིག་སྐམ་ཡོད་དུ་རང་གི་གོ་དགོས་ཀྱི་དེ་རེད། གཞན་གི་ཆི་ཟིག་གཙོ་བོ་མ་རེད་ཨེ་རེད། རེད་ལ་ལོས་དེ་ཁ་སང་ཟིག་ག་རྒན་མོ་ཟིག་གི་བཤད་ནོ་རང་ཉིད་ལས་འགོ་རྩོམ་དགོས་གི། ད་ང་ཆ་གི་ཁྲོད་ནས་ཀྱག་ཀྱག་བོད་སྐད་ཡིག་གི་སྟེང་ནས་ཕྱིར་རྒྱུ་ཆེན་པོ་བཞག་ཟིན་ན་དཀའ་མོ་རེད་ད། རེད་ལ་ལོས་དེ། མ་འོངས་མི་རིགས་ཀྱི་རྒྱུན་འཛིན་པ་ཤ་ཀ་ཅིག་བོད་ཀྱི་སྐད་དང་ཡི་གེ་དེ་གི་ཁུ་ཆེ་ཟིག་ཕ་མའི་ཁ་ལ་བུ་ཕྲུག་གི་རྣ་ལམ་རེད་ན། རེད་ལ་ལོས་དེ་ལོས་དེ། དེའི་ཆེད་ད་འཇོག་དགོས་ནི་རེད། དྲང་མོ་ཡིན་དུས་དེ་གི་ཧ་ལས་པ་ཡག་པོ་རེད། ད་ཁྱེད་ཚོ་ཡང་དེ་མོ་ཡེད་གོ་ན་ཕུན་སུམ་ཚོགས་པ་རེད། ང་ཚོ་ཡང་གཅིག་གིས་གཅིག་ལ་གཅིག་བརྟེན་ཡིན། འདི་མོ་གི་རིགས་འདི་ཇེ་མང་ང་སོང་ན་ང་ཚོ་དགོས་ཀྱི་རེད། བྱ་བ་ཡག་པོ་འདི་ཇེ་མང་ང་སོང་ན་དགོས་ཀྱི་རེད། བྱ་བ་བཙོག་པ་འདི་ཇེ་ཉུང་ང་སོང་ན་དགོས་ཀྱི་ རེད། རེད་རེད་དེ་དེ་རེད་ལོས་དེ། བཀའ་དྲིན་ཆེའོ། ཡ་ཡ་ཚེ་རིང་བཀྲ་ཤིས། ད་ནི་ང་ཚོ་ཡང་སྐད་དང་ཡི་གེ་འདི་ཕྱག་དགའ་ནི་དང་ནི་ཟིག་ཡིན་ན་ལྷག་པར་དུ་གངས་གཟིག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པ་ཚང་གི་བཀའ་དྲིན་དུ་སོང་ང་ཚོ་བསྐོར་དགོས་པ་དེ་མི་རེད། དེ་རྒྱུ་མཚན་ནི་ཡང་འདི་ན་བླ་ནས་ཡིན་ནི་ཚང་མ་བོ་དེ་གི་པཎ་ཆེན་རིན་པོ་ཆེ་རེད་འབུ་ཁ་ཁ་དེ་མེད་གོ། དེ་གི་ལྷག་ཏུ་ཁྱེད་མཚོན་ན་འདི་མོ་གི་བཅར་འདྲི་ཡེད་རྒྱུ་དམིགས་ཡུལ་དང་འདི་མོ་ཕྱག་འགྱོ་གོ་ནོ་འདི་ལྷག་བསམ་ཡོད་ནོ་ཧ་ལས་པ་ཡག་པ་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ནི། ཨོ་ཡ་བཀའ་དྲིན་ཆེ། ཡ་ཚེ་རིང་། ཡ་ང་ཆི་མཉམ་དུ། Thanks for watching.